མ་རིག་པ་ལོགས་སུ་བཤད་པ་ནི། འཇིག་ལྟ་འདྲེན་བྱེད་ཀྱི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་ལ་དགོངས་སོ་གསུངས། ད་འཇིག་ལྟ་བ་སྤྱིར་བཏང་མ་རིག་པ་ཡིན་པ་བྱས། འཇིག་ལྟ་མ་རིག་པ་རེད་དེ། ཡིན་ན་ཡང་མ་རིག་པ་ལོགས་སུ་ཅིག་བཤད་ཀྱི་ཡོད་རེད་བ། མ་རིག་པ་ལོགས་སུ་བཤད་པ་དེ་རྒྱུ་མཚན་དེ་ག་ཡིན་ཟེར་ན། འཇིག་ལྟ་ཀུན་ནས་སློང་བྱེད་ཀྱི་དེ་ནི་ག་ཡིན་ཟེར་ན་རྩ་བ་མ་རིག་པ་ཡིན་པ་བྱས། ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་གྱི་མ་རིག་པ་ལ་དགོངས་ནས་དེ་ནི་མ་རིག་པ་ལོགས་སུ་བཤད་པ་རེད། སྤྱིར་འཇིག་ལྟ་ཁོ་རང་མ་རིག་པ་རེད་ཟེར་བ། ཨ་ནི་དེའི་ཞེ་སྡང་ཡང་ཡི་དོགས་པ་ཡི་རྟགས་ཡན་ལག་དགུ་ལ་བརྗོད་ཀྱི་ཡིན་ན། ཨ་ནི་ཁོ། དང་པོ་ང་ཞེས་བདག་ལ་ཞེན་གྱུར་པ་ཟེར་ལབ་ཡོང་ག་ལ་ཆོས་ཀྱི་བདག་འཛིན་ཁྱོད་ཤེས་ཀྱི་མི་འདུག་ག་ཡང་ཁོ། རེད་བ། ཡི་དང་པོ་ང་ཞེས་བདག་ལ་ཞེན་གྱུར་ཟེར་ངར་འཛིན་གྱི་འཇིག་ལྟ་བཤད། དེ་ང་ཡི་བར་འཛིན་གྱི་འཇིག་ལྟ་བཤད་འགྲོ་མི་འདུག་མ་གཏོགས་ཆོས་ཀྱི་བདག་འཛིན་ཁོའི་རེད་བ། རྒྱུ་བྱེད་སྟངས་ཀྱི་སྟེང་ནས་ཡོང་སྟངས་དེ་མི་འདུག་ཁོ་ད་ཧ་ལམ་འཁོར་བའི་རྩ་བ་གཙོ་བོ་རེད་བ། མ་ཆོས་ཀྱི་བདག་འཛིན་དེ་གང་ཟག་བདག་འཛིན་གཉིས་ཆ་རེད་དེ། ཡིན་ན་ཡང་གཙོ་བོ་གཙོ་བོ་ངར་འཛིན་གྱི་འཇིག་ལྟ་ཁོ་རང་གི་སྟེང་ནས་དེ་ནས་ཡོང་གི་རེད། ད་ངར་འཛིན་གྱི་འཇིག་ལྟ་ཁོའི་སྟེང་ནས་ང་ཡི་བར་འཛིན་པའི་འཇིག་ལྟ་བ་དྲངས་ཡོང་ག་ལ། ཕྱི་ནང་ཁོ་ཆོས་ཀྱི་བདག་འཛིན་གྱི་ངར་འཛིན་གྱི་འཇིག་ལྟ་བ་སྐྱེ་ཡོང་བ་རེད་དེ། ཡིན་ན་ངར་འཛིན་གྱི་འཇིག་ལྟ་ཁོས་ང་ཡི་བར་འཛིན་པའི་འཇིག་ལྟ་བ་སྐྱེ། ང་ཡི་བར་འཛིན་པའི་འཇིག་ལྟ་ཁོའི་ཡུལ་སྐྱེ་ལུགས་སྐྱེ་སྟངས་ངོ་། རང་གི་དེ་ནི་མིག་རྣ་དང་གཟུགས་ལ་སོགས་པ་དེ་རྣམས་བདག་གི་བའོ་ཞེས། དེ་ནི་བདག་གི་བ་ལ་ཆགས་ནས་རང་གི་མཚན་ཉིད་གྲུབ་པ་འཛིན། དེ་རེད་མ་གཏོགས་ཡང་བདག་གི་བའི་མཚན་ཉིད་མིག་རྣ་ལྟ་བུ་དེ་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་དེ་བདག་གི་བ། དེ་འདྲའི་ང་ཡི་བར་འཛིན་པའི་འཇིག་ལྟའི་སྟེང་དུ་ཡོང་ཡས་མེད་པ་ཅིག་ཁོ་ཆོས་ཀྱི་བདག་འཛིན་ཡིན་རེད་མ་གཏོགས་གང་ཟག་གི་བདག་འཛིན་མ་རེད་བ། ང་ཡི་བར་འཛིན་པའི་འཇིག་ལྟ་ལ་གང་ཟག་གི་བདག་འཛིན་ཡིན་པས་ཁྱབ་པ་ཅིག་ཡིན་ན་འཇུག་པའི་ཊཱིཀ་ཆེན་གྱི་ཚིག་ལ་ངར་འཛིན་གྱི་འཇིག་ལྟ་ཁོའི་ཡུལ་ལས་དམིགས་ཡུལ་ལས་གཞན་པ་ཅིག་ལ་དམིགས་པ་རེད་གསུངས། ད་ངར་འཛིན་གྱི་འཇིག་ལྟའི་དམིགས་ཡུལ་ལ་ང་ཁོ་ན་ཡིན་པས་ཁྱབ་རེད། ངར་འཛིན་གྱི་འཇིག་ལྟ་ཁོའི་དམིགས་ཡུལ་ལས་གཞན་པའི་འཇིག་ལྟ་དེ་ཡི་གཞན་པ་བོ་ག་ལ་དམིགས་པ་རེད་ཟེར་ན་ང་ཡི་བ་ལ་དམིགས་ཟེར་རྒྱུ་རེད་མ་གཏོགས་ང་ཡི་བའི་མཚན་གཞི་མིག་རྣ་ལ་དམིགས་ཡས་དེ་ཡོད་མ། མིག་རྣ་ལ་མ་དམིགས་ན་ཅི། ད་དགོངས་པ་རབ་གསལ་རང་ལ་གཞན་པ་ལ་དམིགས་ཏེ། གཟུགས་དང་མིག་ལ་སོགས་པ་བདག་གི་བའོ་ཞེས་བདག་ལ་དེ་ལྟར་ཞེན་པའོ་གསུངས་པ་ཡོད། དེའི་སྟེང་ནས་དུས་ཡུན་དེ་ནས་ཁོ་ལ་ཁོ་ཆོས་ཀྱི་བདག་འཛིན་ཡིན་པའི་ཕྱིར་ཟེར་གཏོང་གི་ཡོད་རེད་བ། ད་དེ་ཆོས་ཀྱི་བདག་འཛིན་མེད་མོད། སོ་སོ་བསམ་བློ་གཏོང་ས་བ་གང་ཡིན་ན། ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་ཁོ་ལ་ཐོག་མ་ང་ཡི་བའི་མཚན་གཞི་དེ་བསམ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ལོ། ངར་འཛིན་གྱི་ང་ཡི་བ་འཛིན་པའི་འཇིག་ལྟ་ཁོ་རང་གི་མིག་རྣ་ལ་དམིགས་ཡོད་པ་མ་རེད་དེ། ཡིན་ན་ཡང་ང་ཡི་བའི་མཚན་གཞི་བསམ་དགོས་འདུག་བ། བསམ་པ་མ་བྱུང་ན་དགོངས་པ་རབ་གསལ་གྱི་གཞུང་དགོངས་པ་གནོད་ཀྱི་འདུག་བ། ག་རེ་ཟེར་ན། ངར་འཛིན་གྱི་འཇིག་ལྟའི་དམིགས་ཡུལ་ལས་གཞན་པ་གསུངས་པ་རེད་བ། གཟུགས་དང་མིག་རྣ་ལ་བདག་གི་བའོ་ཞེས། བདག་གི་བ་ལ་བདེན་པར་ཞེན་པའོ་གསུངས་པ་ཡིན་ཙང་དེ་ཚིག་གི་རྐུབ་དེ་ལ་ཁོ་ག་རེ་ཟེར་ན། གཟུགས་དང་མིག་རྣ་ལ་སོགས་པ་བདག་གི་བའོ་ཞེས་ཟེར། ཁོ་བདག་གི་བ་བསམ། དེ་ནི་བདག་གི་བ་ལ་དམིགས་ནས་བདེན་པར་ཞེན་པའོ་ཟེར་ག་ལ་དེ་བདག་གི་བ་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་རང་ལ་འགྲོ་དགོས་པ། ད་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པའོ། ཆོས་དང་གང་ཟག་ང་ཡི་བ་ཁོ་རང་ཆོས་ཡང་ཆོས་དང་གང་ཟག་གཉིས་ཕྱེ་བའི་ཆོས་ཡང་མ་རེད། གང་ཟག་གང་མ་རེད་དེ། ཁོ་གང་ཟག་གི་བདག་འཛིན་ལ་ཞོག་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པ་ལ་ང་རང་གི་མཚན་ཉིད་གྲུབ་པ་འཛིན་དགོས་ཀྱི་ཡོད་ད། འོ་དེ་ལ་ཐུག་པ་ཐབས་ཁུལ་བྱེད་རེད་བ། ཁོ་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པ་ལ་ང་རང་གི་མཚན་ཉིད་མ་གྲུབ་པ་མ་འཛིན་པ་ལ་ང་ཡི་བ་རྐྱང་པ་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་ཡོད་པ་མ་རེད། ད་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་སྒང་ལ་ཁོ་རང་གི་མཚན་གཞི་མིག་རྣ་སོགས་ང་ཡི་བ་ཞེས་བྱ་བའི་སྒྲ་ཁོས་དངོས་སུ་བརྗོད་ཀྱི་ཡོད་མ་རེད། ཁོས་བྱས་ང་ཡི་བ་ཙམ་བརྗོད། ཙམ་སྒྲ་དེ་ག་རེ་བྱས་པ་རེད་ཟེར་ན། ང་ཡི་བའི་མཚན་གཞི་མིག་རྣ་བརྗོད་པ་དེ་བྱས་པ་རེད་མ་གཏོགས་ང་ཡི་བ་ཁོ་རང་བྱས་ཀྱི་དེ་ལས་གཞན་པའི་ཆོས་གང་ཡང་མ་བརྗོད་ཟེར་གྱི་ཡོད་མ་རེད། ང་ཡི་བ་ལས་གཞན་པའི་ཆོས་ག་རེ་བརྗོད་པ་ཟེར་ན་ང་དངོས་སུ་བརྗོད་པ་ད་ང་ཡི་བ་ཞེས་བྱ་བའི་སྒྲ་རེད། འོ། མ་ཡིན་པ་ད་ང་ཡི་བ་ཙམ་བརྗོད་པ་ཡིན་མིན་ཟེར་ན་ཙམ་ཞེས་པ་དེ་བརྗོད་བརྗོད་ཙམ་སྒྲ་ཁོའི་མཚན་གཞི་བརྗོད་པ་དེ་བྱས་པ་རེད། འོ་དེ་རྒྱུ་མཚན་གྱིས་ད། དུས་ཡུན་འདི་ཟླ་བ་འོ་ཐུག་ལ་འགྲོ་སྟངས་གནས་ཚུལ་ཐུགས་སུ་ཆེ་འགྲོ་གི་ཡོད་རེད། འོ་ཐུགས་ཆེ། ད་ཡིན་ན་ང་ཚོ་མར་ཀློག་གི་ནོ་དེ་ནི། ཐུགས་སུ་ཆེ་ནས་ཡིན་ད་འདི་ལ། ག་བ་ལས་སོང་ད། འཇིག་ལྟ་འདྲེན་བྱེད་ཀྱི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དགོངས་སོ། འདིར་འགྲེལ་པར་ཟེར་ད། སྙིང་རྗེ་གསུམ་རྣམ་པས་མི་ཕྱེ་བ་དམིགས་ཡུལ་གྱིས་རྒྱས་པར་གསུངས་པས་ཟེར་ད། རང་འགྲེལ་སྐབས་སུ། རྣམ་པས་མི་ཕྱེ་བ་ཟེར། རྣམ་པས་མི་ཕྱེ་བ་ཡིན་པ་ད་སྙིང་རྗེ་གསུམ་ཀ་ལ། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་གྱིས་མནར་བའི་རྣམ་པ་ཅན་དུ་སྐྱེས་པ་གཅིག་པ་རེད། གང་ག་ཁོ་ཚོ་གསུམ་ཀ་རེད་པ། རེད་པ། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་ཁོ་སྡུག་བསྔལ་གྱིས་མནར་བ་གཅིག་པ་རེད། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་པ་གཅིག་དང་དམིགས་ཚུལ་ལ་མི་འདྲ་བའི་ཁྱད་པར་ཡོད་པ་བྱས། ཨ་ནི་དམིགས་ཚུལ་ལ་མི་འདྲ་བའི་ཁྱད་པར་མེད་ན། དམིགས་པའི་སྒོ་ནས་བྱེད་སྟངས་དེ་ཡོད་མ་ཡིན་ན་ཡང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་པ་འདྲ་འདྲ་རེད་གསུངས་པ། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་པ་དེ་འདྲ་འདྲ་ཡིན་པ་ལ་དམིགས་ཚུལ་ལ་མི་འདྲ་བའི་ཁྱད་པར་དེ་ཁྱད་པར་དུ་བྱས་ནས་དམིགས་ཚུལ་གྱི་སྟེང་གི་ཁྱད་པར་ཤོར་བ་དང་། མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་ཟེར་རེ་ག་ལ་དོན་དག་སྙིང་པོ་དེ་ཡུལ་ཅན་གྱི་ཁྱད་པར་དུ་བྱས་ནས་སེམས་ཅན་དེ་ནི་མི་རྟག་པའོ་སྙམ་པའི་བློ་གཅིག་མངོན་དུ་གྱུར་བཞིན་པའི་གནས་སྐབས་ལ་སྙིང་རྗེ་རང་གིས་མི་རྟག་པས་ཁྱད་པར་དུ་བྱས་པའི་མི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ལ་དམིགས་ཡོང་ག་ལ་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ་ཟེར་ཏེ་དོན་དག་སྙིང་པོ་དེ་སེམས་ཅན་དེ་ནི་མི་རྟག་པའོ་སྙམ་པའི་བློ་གཅིག་མངོན་གྱུར་དུ་ངེས་པར་དུ་དགོས་ཀྱི་ཡོད་རེད། ཡང་ཡིན་གཅིག་མིན་གཅིག་ནི་ཆོས་ལ་དམིགས་པའི་སྙིང་རྗེ་ལ་སེམས་ཅན་དེ་ནི་མི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་ག་རེ་དགོས་དགོས་ཟེར་ན་སེམས་ཅན་མི་རྟག་པ་རྟོགས་པའི་བློ་ཁོ་རང་མངོན་གྱུར་དུ་ཡོད་དགོས་རེད། འོ་ན་སྤྱིར་བཏང་འོ་ན་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་གྱི་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་ལ་ཆོས་ལ་དམིགས་པའི་སྙིང་རྗེ་ཡིན་པས་ཁྱབ་ཀྱི་མ་རེད། མི་ཁྱབ་པ་ག་རེ་ཞོག་དགོས་ཟེར་ན་སེམས་ཅན་དེ་ནི་མི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་བཞིན་པའི་གནས་སྐབས་ལ་དེ་འདྲ་བའི་སྙིང་རྗེ་དེས། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ཀྱི་ཡོད། དམིགས་པའི་སྐབས་ལ་ཡུལ་ཅན་གྱི་ཁྱད་པར་དུ་བྱས་ནས་དམིགས་པ་ག་རེ་དམིགས་ལ་ཟེར་ན་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་ཀྱི་ཡོད། ཁོ་ཆོས་ལ་དམིགས་པའི་སྙིང་རྗེ་རེད་པས་ཟེར་ན་མ་རེད། མ་ཡིན་པར་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་མ་ཟིན་པ་རེད། ཁོའི་ཕྱིར་ཆོས་ལ་དམིགས་པའི་སྙིང་རྗེ་མ་རེད། ཡིན་ན་ཡང་ཁོ་རེད་པ། མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་རེད་ཟེར་ན་རེད། དེ་ཙམ་གྱིས་སྙིང་རྗེ་ཆོས་ལ་དམིགས་པའི་སྙིང་རྗེ་སྒྲུབ་ཆོག་གི་ཡོད་མ་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་ལ་དེ་རིགས་འགྲེ་ཐུགས་སུ་བཏང་ནས་སྒྲུབ་རྒྱུ་རེད་པ། ཁོའི་ཕྱིར་འཇུག་པའི་འགྲེལ་ཆེན་ལ་སེམས་ཅན་མི་རྟག་པ་དང་། སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་ཁྱད་ཆོས་གཉིས་རྣམ་པར་ཤར་བ་ཞིག་དགོས་ཀྱི་གསུངས། ད་སེམས་ཅན་སྐད་ཅིག་མ་དང་གསུང་ཡས་དེ་ང་རང་ཚོ་སྐད་ཅིག་མ་རྟོགས་ལ་མི་རྟག་པ་མ་རྟོགས་པ་ཟེར་གྱི་རྟགས་གསལ་གནས་ཚུལ་དེ་མ་རེད། གོ་དོན་གྱི་སྟེང་ནས་གསུངས་འདུག་ཁོ་སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་གསུངས་ག་ལ་དེ་ཡིན་ན་སྐད་ཅིག་མ་ངེས་པ་གསུངས་འདུག་མི་རྟག་པ་རང་ངེས་པ་ཞིག་དགོས་ཀྱི་ཡོད། ད་གང་ལྟར་ན་ཆོས་ལ་དམིགས་པའི་སྙིང་རྗེ་ལ་ཁོ་གཞུང་ཆེན་མོའི་གོ་དོན་གྱི་སྟེང་ནས་གསུང་གི་ཡོད་རེད། ད་ང་རང་ཚོ་རྟགས་གསལ་གཏོང་ག་ལ་ཁོ་སེམས་ཅན་སྐད་ཅིག་མ་རང་བཞིན་མེད་སྔོན་དུ་ངེས་ཟིན་པའི་ཁྱད་ཆོས་རྣམ་པར་ཤར་བ་ཞིག་དགོས་ཀྱི་ཞེས་པ་ཡིན། ད་སེམས་ཅན་སྐད་ཅིག་མ་རྟོགས་མི་རྟག་པ་མ་རྟོགས་པའི་ཡ་དེ་ཡོད་ན་དེའི་གནས་སྐབས་སྙིང་རྗེ་དེ་ཆོས་ཅན་དེ་ཆོས་ལ་དམིགས་སྙིང་རྗེ་ཡིན་པ་དང་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པ་དང་ཟེར་ད་ཅིག་རྟགས་ལ་ཕྱེ་བ་རེད་བ། དེ་ཡིན་ད་ཁོ་རེ་ཡིན་ད་གསུང་ཡས་དེ་སེམས་ཅན་སྐད་ཅིག་མ་ཟེར་མཁན་དེ་མི་རྟག་པ་ལ་སྦྱར་རེད། སྦྱར་ཡིན་པ་དེ་ག་བ་ཧ་གོ་གི་འདུག་ཟེར་ན་འཇུག་པའི་འགྲེལ་ཆེན་གཞུང་ལ་ག་རེ་གསུང་གི་འདུག་ཟེར་ན། སེམས་ཅན་སྐད་ཅིག་མ་ངེས་སེམས་ཅན་སྐད་ཅིག་མ་ངེས་པ་ན་གསུངས་པ་འདུག་བ། རྟག་གཅིག་རང་དབང་ཅན་གྱི་སེམས་ཅན། རེད་བ། རྟག་གཅིག་རང་དབང་ཅན་གྱི་སེམས་ཅན་བློ་ངོ་དེར་ཁེགས་དགོས་གསུངས་པ། ད་དེ་ཡང་ག་བ་ལ་ག་ཚིག་མི་འདུག་བ། རེད་བ། ཁོ་བློ་ངོ་ལ་ག་རེ་ཁེགས་འདུག་ཟེར། སེམས་ཅན་སྐད་ཅིག་མ་སྐད་ཅིག་མ་ཟེར་ཡས་དེ་ད་མི་རྟག་པ་རང་ལ་སྦྱོར་ར་ན་ང་འདི་ཡིན་པ་ཧ་གོ་འདུག་བ། ག་རེ་ཟེར་ན་རྟག་གཅིག་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་ཁེགས་དགོས་གསུངས་ག་ལ། རྟག་གཅིག་རང་དབང་ཅན་གྱི་སེམས་ཅན་ཡོད་པ་ཁེགས་ཡོང་ག་ལ་རྟག་པ་ཁེགས་པ་རེད་བ། རྟག་པ་ཁེགས་ག་ལ་སྔ་མ་སེམས་ཅན་སྐད་ཅིག་མ་ཟེར་མཁན་དེ། སེམས་ཅན་མི་རྟག་པ་ཁོ་རང་ལ་སྦྱར་བ་ཡིན་པ་དེ་དེ་ནི་ཡང་ཧ་གོ་དགོས་རེད་བ། ཁོ་གཞུང་ཆེན་མོའི་ཡང་ནི་འདུག་པ་ཡ་ག་རེ་གསུང་བ་རེད་པ། གོ་དོན་ཁོ་རང་གི་སྟེང་ནས་གསུང་གི་ཡོད་ལྟ་བུ་དེ་རེད། ད་ཡིན་ན་ང་རང་ཚོ་ལ་སེམས་ཅན་མི་རྟག་པ་རྟོགས་ན་རྟག་གཅིག་རང་དབང་ཅན་གྱི་སེམས་ཅན་རེད་བ། བློ་ངོར་ཁེགས་དགོས་ཟེར་ན། རེད་བ། དེ་ཉིད་དེ་ཁེགས་དགོས་ཀྱི་རེད་གསུངས་པ་རེད། ད་དེ་དུས་ཡུན་ང་རང་ཚོ་དབུ་མའི་སྤྱི་དོན་ལ་སེམས་ཅན་མི་རྟག་པ་རྟོགས་ན་རྟག་གཅིག་རང་དབང་ཅན་གྱི་སྟོང་པ་རྟོགས་པས་ཁྱབ་གསུངས་པ་ཡིན། ད་འཇུག་པའི་འགྲེལ་ཆེན་གཞུང་དེ་ལ་བལྟས་དགོངས་གསུང་གི་ཡོད་རེད་བ། ད་དེ་ཁེགས་ག་ལ་ཆགས་ཤག་རྟག་གཅིག་རང་དབང་ཅན་གྱི་སེམས་ཅན་དེ་ཁེགས་ཡོང་ག་ལ། དེ་ནི་ག་ཡོད་ན། ཕུང་པོ་ལས་ངོ་བོ་ཐ་དད་པའི་དེ་ནི་སེམས་ཅན་མེད་པ་ངེས་ནུས་ཡོད་གསུངས་པ་འདུག་བ། དེ་ཡང་དེ་ངེས་ཡོང་ག་ལ། ཕུང་པོ་ལས་ངོ་བོ་ཐ་དད་པའི་སེམས་ཅན་མེད་པ་ངེས་ནུས་ཡོད་ཞེས་ལབ་ཡོང་ག་ལ། ཨ་ནི་རང་དབང་བ་ཟེར་མཁན་ཁོ་ཐལ་འགྱུར་ལུགས་ལ་ཡང་ཧ་ལམ་ད་ཕུང་པོ་ལས་ངོ་བོ་ཐ་དད་པའི་རང་དབང་བ་ལ་སླེབས་སོང་བ། དེ་ནི་བདག་པོའི་ངོ་བོ་ཐ་དད་ཀྱིས་སྟོང་བ་དེ་སེམས་ཅན་མི་རྟག་པ་རྟོགས་པ་ཙམ་གྱིས་བདག་པོའི་ངོ་བོ་ཐ་དད་ཀྱིས་སྟོང་བ་དེ་རྟོགས་ཟེར་དགོས་འདུག་ད་ཡིན་ད་ཡོང་གི་རེད་བ། དེ་རྟོགས་པས་དེ་ནི་སེམས་ཅན་དེ་ཕུང་པོ་ལ་བརྟེན་ནས་ཡང་བཏགས་པ་ཙམ་དུ་ཡང་ཁོང་དུ་ཆུད་ནུས་པས། ཨ་ནི་བར་ཚིག་མི་མངོན་པ་བྱས་ནས་དེ་ནི་ཆོས་ལ་དམིགས་པའི་སྙིང་རྗེ། ཆོས་འོ་ག་རེ་ཟེར་ན། སེམས་ཅན་དེ་གང་ལ་བཏགས་པའི་བཏགས་ཆོས་དེ་ཕུང་པོ་ཡིན་ཙང་། ཨ་ནི་ཁོ་བར་ཚིག་མི་མངོན་པ་བྱས་ནས་དེ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཟེར་ལབ་པ་རེད་གསུངས་འདུག་བ། བྱས་པ་ཚོ་དེ་དུས་འདམ་ལ་ག་ཨེ་ན་དུག་སོང་བ་འདུག་བ། ད་ཡིན་ད་ནི་མ་ཡིན་ད་ང་རང་ཚོ་ག་རེ་བྱས་སོང་། སེམས་ཅན་ལ་དམིགས་པ་ཡང་འདྲ་སྟེ་ཟེར། ད་ག་བ་སླེབས་སོང་བ་འདྲ། དེ་ན་ཆོས་ལ་དམིགས་པའི་སྙིང་རྗེ་སེམས་ཅན་ཙམ་ཞིག་ད་ནི་སེམས་ཅན་ལ་དམིགས་པ་ཡིན་པ་ཡང་འདྲ་སྟེ་ཅེས་པ་རེད་བ། ད་ནུབ་སོང་དུ་འཇིག་ལྟ་འདྲེན་བྱེད་ཀྱི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་ལ་དགོངས་སོ། འདིར་འགྲེལ་པར་སྙིང་རྗེ་གསུམ་རྣམ་པའི་སྒོ་ནས་མི་བྱེད་པ་དམིགས་ཡུལ་གྱིས་འབྱེད་པ་བྱེད། དམིགས་ཡུལ་སྒོ་ནས་འབྱེད་བྱེད་པ་དང་དམིགས་པའི་སྒོ་ནས་འབྱེད་བྱེད་པ་གཉིས་གཅིག་པ་བྱེད། ད་དམིགས་མ་དམིགས་ཙམ་ལ་དོགས་པ་གཅོད་དགོས་ཡས་བྱེད། དམིགས་པ་དང་དམིགས་ཡུལ་གཉིས་པོ་དེ་གཅིག་པ་ལ་འགྲོ་རྒྱུ་བྱེད། ད་ཁོ་དམིགས་ཡུལ་སྒོ་ནས་འབྱེད་པ་རང་བྱེད། གསུམ་གྱི་རྣམ་པ་ནི་སེམས་ཅན་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ཡིན་པས་གསུངས་ནས། ད་སྙིང་རྗེ་གསུམ་ཀའང་དེ་ཡིན་པ་བྱེད། སེམས་ཅན་ལ་དམིགས་པ་ཡིན་པ་ཡང་འདྲ་སྟེ་གསུངས་པ་དེ་ག་ལ་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་པ་ཡང་འདྲ་བ་བྱེད། སྙིང་རྗེ་དང་པོའི་སྐབས་སུ་འགྲོ་ལ་སྙིང་རྗེ་ཞེས། འགྲོ་ལ་སྙིང་རྗེར་འགྱུར་ཞེས་གསུངས་ལ། ཕྱི་མ་གཉིས་ཀྱི་སྐབས་སུ་ཡང་འགྲོ་བ་གཡོ་བ་ཞེས་གསུངས་པའི་རྩ་བ་ལ་སེམས་ཅན་དམིགས་པ་བསྟན་པའི་ཕྱིར་རོ་ཞེས་བྱས། སེམས་ཅན་ལ་དམིགས་པ་དེ་བསྟན་པ་དེ་རྩ་བའི་གཞུང་དེ་ཡང་སེམས་ཅན་སེམས་ཅན་ཟེར་བ་དེ་གཉིས་གང་ག་ལ་ཡོད་རེད་བ། དེའི་ཕྱིར། དེས་ན་ཟེར་འདི་རྒྱུ་མཚན་ཟེར་གྱི། རྒྱུ་མཚན་དེས་ན་ཆོས་ལ་དམིགས་པའི་སྙིང་རྗེ་ནི་སེམས་ཅན་ཙམ་ཞིག་ལ་དམིགས་པ་མིན་གྱི་ཟེར། སྐད་ཅིག་གིས་འཇིག་པའི་སེམས་ཅན་ལ་དམིགས་པ་ཡིན་པས། དེ་དག་ཡིན་ན་སྐྱོན་མི་འདུག་གི། སྐད་ཅིག་གིས་འཇིག་པའི་སེམས་ཅན་ལ་དམིགས་པ་ཡིན་པས་ཟེར་ཡས་དེ། སྤྱིར་བཏང་ང་རང་ཚོ་ཁོ་མི་རྟག་པའི་སེམས་ཅན་ལ་དམིགས་ཟེར་ཡས་ཁོ་ད་མི་རྟག་པར་གྱུར་པའི་སེམས་ཅན་ལ་དམིགས་ཚུལ་ཁོ་རང་རེད་བ། སྐད་ཅིག་གིས་འཇིག་པའི་སེམས་ཅན་ལ་དམིགས་ཟེར་ཡས་དེ། སྐད་ཅིག་མ་ཡིན་གྱི་སེམས་ཅན་ལ་དམིགས་པ་ཡིན་པས་གསུངས་ཡོད་བཟོ་འདྲ་འདུག་ད་ཁོ་དགོངས་པ་བླངས་སོང་ན། སྐད་ཅིག་མའི་སེམས་ཅན་ལ་དམིགས་པ་རེད་ཟེར་ཡས་ད་ག་རང་ལ་སྦྱར་རེ་འདྲ་འདྲ་ཡིན་ན་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཁོ་སྐད་ཅིག་མའི་སེམས་ཅན་ལ་དམིགས་པ་རེད་བ། སྐད་ཅིག་མའི་སེམས་ཅན་ལ་དམིགས་ཚུལ་དེ། སྐད་ཅིག་མའི་གྱུར་པའི་སེམས་ཅན་ལ་དམིགས་ཚུལ་ཁོ་རང་མེད་པས་ཡང་སྐད་ཅིག་མའི་སེམས་ཅན་ལ་དམིགས་ཟེར་མཁན་དེ་གཞན་མིན་གྱིས་འཆད་ན་ད་ག་པར་འཆད་དགོས་རེད་ཟེར་ན། ཨ་ནི་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་གདུང་བ་དང་བྲལ་བར་འདོད་པ་ཡིན་ད་དེ་དམིགས་པའི་སྒོ་ནས་བྱས་པ་དེ་རེད་ཟེར་མི་ཤེས། དེ་ཁོ་རང་ལ་བྱས་ན་སྐད་ཅིག་གི་སེམས་ཅན་ལ་དམིགས་པ་ཡིན་པས་གསུངས་པ་རེད་བ། ད་རྒྱུན་སེམས་ཅན་ཙམ་ཞིག་ལ་དམིགས་པ་མིན་གྱི་སྐད་ཅིག་གིས་འཇིག་པའི་སེམས་ཅན་ལ་དམིགས་པ་ཡིན་པས། སྐད་ཅིག་གིས་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་དམིགས་པའོ། ད་ལན་དེ་སྐད་ཆ་མེད་ད་དམིགས་པ་ཡིན་བྱས་པ་རེད་བ། ད་དེའི་ཚིག་དེ་རེད་བ། སྐད་ཅིག་གིས་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་དམིགས་པའོ་ཟེར་ག་ལ། སེམས་ཅན། སྐད་ཅིག་གིས་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན། སེམས་ཅན་དམིགས་པའོ། གསུངས་པ་འདུག་བ། སེམས་ཅན་དམིགས་པའོ། ད་དེ་ལ། དེ་རང་ད་སྐྱོན་མི་འདུག་བ། སྐད་ཅིག་གིས་ཁྱད་པར་དུ་བྱས་པའི་སེམས་ཅན་དམིགས་པའོ།